བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་3ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་3། Thank you very much. ལོ་གསར་ཚེས་པ་3ལ་བཀྲ་ཤིས་བདེ་ལེགས་དོ། བཀྲ་ཤིས་བདེ་ལེགས། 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 འོ་ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་དམིགས་བསལ་གྱི་གོ་ལེ་གྷལ་གཞིས་ཆགས་ལ་ལོ་གསར་ཚེས་པ་3ཉིན་མོ་ཆགས་བསྡད་འདུག་ད་ལྟ་ང་དེ་བརྙན་ཐུང་བཟོས་དེ་ཅིག་ད་ལྟ་ང་ཚོ་གི་གཞིས་ཆགས་ཀྱི་དགོན་པ་རུ་ཅིག་ཕོ་བྲང་བྱས། དེ་ག་ནང་བཞིན་ད་དེ་རིང་དམིགས་བསལ་གྱི་འདུག་གཞས་སྣ་འཁྲབ་སྟོན་དང་སྒོར་གཞས་དེ་འདྲ་དམིགས་བསལ་ག་རེ་ཅིག་ཡོད་མ་རེད་ལབ་ཞུ་བ་ཡིན། ཨ་ནི་ཉིན་གུང་ང་ཚོ་ཞལ་ལག་འདུག་སྐབས་ལ་འདུག་འཛོམས་བསྡད་ཅིག་རོ་དེ་འདྲ་ཅིག་གང་ཡོད་མ་རེད། དེ་རིང་གི་ད་བསང་གསོལ་བྱས། ཨ་ནི་དར་ལྕོག་བྱས། ཨ་ནི་ལྷ་གསོལ་དེ་དེ་རིང་འདི་ཉིན་མོ་དེ་ཆགས་བསྡད་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་འདུག་བརྙན་ཐུང་ངས་འདུག་མུ་མཐུད་ནས་ཡོད་པ། བརྙན་ཐུང་དཔེ་མི་སྲིད་ཡག་པོ་ཡོད་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ཐུགས་ལྷོད་ལྷོད་བྱས་ནས་ངེད་ཀྱི་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། གསང་བ་བདེ་ཆེན་འཁོར་ལོ་ཆེ་ལ། མཆོད་པ་དམ་པ་འདི་ཕུལ་ལོ། གསེར་སྐྱེམས་གཙང་མ་འདི། བདག་གི་དོན་དུ་འགྲོ་དོན། གཟའ་མཆོག་ཆེན་པོ་རཱ་ཧུ་ལ། དཀར་ཕྱོགས་བཀྲ་ཤིས་དགའ་སྟོན་དང་། འདོད་ཆགས་མ་ལུས་ཚེས་པ་3གྱི་འོ་ལ་ལྷ་གསོལ། སང་ཉིན་བོད་ལ། སང་ཉིན་བོད་ལ་ཡིན་ད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚེས་པ་3ལ། འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རྣམ་པ་ལྷན་རྒྱས་ཚང་མ་ལ། བཀྲ་ཤིས་བདེ་ལེགས། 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 སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། མཁྱེན་ཕྱིར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོར་གསོལ་བ་འདེབས་སོ། གཞན་དོན་ལྷུན་གྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བོད་རྒྱལ་ལོ། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་3ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་3། Thank you very much. ལོ་གསར་ཚེས་པ་3ལ་བཀྲ་ཤིས་བདེ་ལེགས་དོ། བཀྲ་ཤིས་བདེ་ལེགས། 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 རྒན་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དོ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མང་པོ་ཡོད་དོ། རྣམ་པ་ལྷན་རྒྱས་ཚང་མ་ལ། བཀྲ་ཤིས་བདེ་ལེགས། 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 ཚེས་པ་3ལ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། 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 ཚེས་པ་3ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དོ། བཀྲ་ཤིས་བདེ་ལེགས། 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 འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བྷའི། བཀྲ་ཤིས་བདེ་ལེགས། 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 ཀོ་ལི་གྷལ་ཐུབ་བསྟན་གླིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨ་མ་ལགས་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཨ་མ་ལགས། ལོ་གསར་ཚེས་པ་3ལ་བཀྲ་ཤིས་བདེ་ལེགས་དོ། ལགས་སོ་ལགས། ཅི་ཅང་བཀྲ་ཤིས་བདེ་ལེགས། ལོ་གསར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ལོ་གསར་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 སྤེན་པ་བཀྲ་ཤིས་བདེ་ལེགས། སྤེན་པ། བཀྲ་ཤིས་བདེ་ལེགས། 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 ཨོ་ལགས་སོ། བཀྲ་ཤིས་བདེ་ལེགས། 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 རྒན་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་སྐུ་ཁམས་བཟང་པོ་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་གྲངས་མེད་ཡོད་དོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 རྨོ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྨོ་མོ་པར་ཡག་པོ་ཞིག་རྒྱག་ད་རྨོ་མོ་པར་དཔེ་ཡག་པོ་རྒྱག་གིན་ད། རྨོ་མོ་ཨ་ནི་ད་ལོ་གསར་ཚེས་པ་གསུམ་ད་རིང་འདི་ལྷ་གསོལ་བཏང་རོགས། ང་ཚོ་ལྷ་གསོལ་བཏང་ར། ད་ཤ་ཅི་ཕྱི་རྒྱལ་ཞིག་ན་ཁྱོད་དཔེ་པར་ག་དུས་ད་ང་ད་ཡ་ཡིན་པ་ད་ན། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ཡ་ད་ངས་ལ་ཁ་བ་བ་བྱས་གཏམ་བཤད་བྱེད་ད་ཧ་གཏམ་ད་ཧ་གོ་མ་ར། ཡ་ཡ་ཡ་ཡ། འོ་ཐུགས་རྗེ་ཆེ་གནང་། ཡ་ཡ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཁྱེད་ཚོ་བྱ་བ་ལམ་འགྲོ་ཡོང་ཤོག་ལ། ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ་ལགས་སོ་ལགས་སོ། ད་ང་ཚོ་ངོ་ཤེས་པ་ཕོ་གསར་མོ་གསར་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ན་མ་ལོ་གསར་ལ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལོ་གསར། ཁྱོད་ཅི་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་སྦག་སྦག་དེ་སུ་ལ་བཞག་ད་རེད་དེ་རེད། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སོ་སོ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་ཊ་རི་ཅིག་ལོ་ཊ་རི། ལོ་ཊ་རི་ཡིན་ད། ད་ལྟ་ཡིན་ད། ངས་བི་ཌིའོ་ཅིག་རྒྱག་འོ་རོ་བ་དེ་ནི་ལོ་ཊ་རི་ཡིན་ད། ལགས་སོ་ལགས་སོ། ལྟད་མོ་ཚོགས་ཆུང་། བཀྲ་ཤིས་བདེ་ལེགས། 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 ལགས་སོ་བཀྲ་ཤིས་བདེ་ལེགས། ལགས་སོ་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 བཀྲ་ཤིས་བདེ་ལེགས་དོ། བཀྲ་ཤིས་བདེ་ལེགས། ལགས་སོ་བཀྲ་ཤིས་བདེ་ལེགས། ལགས་སོ། ཡ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ་ལགས་སོ། ཚེས་པ་གསུམ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་དོ། བཀྲ་ཤིས་བདེ་ལེགས། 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 གྲངས་མེད་ད། བཀྲ་ཤིས་བདེ་ལེགས། མེ་ཌམ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ཨ་ནི་མེན་ཕོ་བྲང་འདི་འདུག་ཆགས་བསྡད་ཡོད་རེད། ད་རིང་ཚེས་པ་གསུམ་ཉིན་མོ་དེ་མི་མང་པོ་ཞིག་འདུག་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་ཆོས་སྐྱོང་འདུག་ཟེར་བྱས་ཀ་མང་པོ་ཞིག་ལ་ཞབས་འདེགས་ཞུ་བ་ཡིན། ལགས་སོ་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 ལགས་སོ། ཞུ་དུས་བྱེད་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 ཞུ་དུས་བྱེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་མ་མ་རེད། འགྲོ་ཨེ་ཨེ་སི་ལ་འགྲོ་ཨེ། འགྲོ་ཨེ་ཨེ་སི་ལ་འགྲོ། ཁྲིད་འགྲོ་ངས་འགྲོ། འགྲོ། ལགས་སོ། ད་ལྟ་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ཕོ་བྲང་དེ། བིའུ་ཅིག་སྟོན་དང་། ད་བིའུ་ཅིག་སྟོན་དང་། མེན་བིའུ་དེ་དེ། ད་ར་སེལ་ཕི་རྒྱག་ན་དཔེ་མང་པོ་ཡོད་རེད་ལབ་ཞུ་ཡ་ཡིན་རེད། སྲིད་དུ་མང་པོ་ཡོད། ད་དེ། དེ་བིའུ་དཔེ་མི་སྲིད་ཡག་པོ་རེད། དེ་བིའུ་ཡག་པོ་ཡོད། སེལ་ཕི་དེ་བིའུ་ཡག་པོ་རེད། ཕྱི་ལོགས་ཀྱི་བིའུ་ཞིག་ཏོ་ཡག་པོ་རེད། སེལ་ཕི། བིའུ་ཡག་པོ་ཐུགས་རྗེ་ཆེ་གནང་། དེ་ང་ཚོ་གཞིས་ཆགས་ཀྱི་ཕོ་བྲང་མེན་ཕོ་བྲང་སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་བྱས། ང་ཚོ་ཕོ་བྲང་གི་ཨེ་རི་ཡ་གི་དེ། འོ་དེ། རིང་མི་དེ་རེད་ཆ་ལ་ཐོག་Thank you. ལགས་སོ། ད་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལབ་ནས་ཞུ་ཡ་ཡིན། ལགས་སོ། ཡ་གཅིག་སོང་འདུག་ཨ་ནི་ག་གསུང་ཡ་མི་འདུག་ཨ་ནི་ལོ་གསར་ཚེས་པ་3་དེ་ག་རང་རེད་ཤག་ཨ་ནི་ཐོག་འགྲེལ་བཤད་རྒྱག་ཡོད་རེད། བརྙན་ཐུང་ཚང་མ་ལྷོད་ལྷོད་བྱས་གཟིགས་རོགས་གྱིས། ཨ་ནི་དེ་རིང་བརྙན་ཐུང་དེ་རང་མ་རེད། རེད། ར། དེ་རང་མཚམས་བཞག་གི་ཡིན། དེ་རང་མཚམས་བཞག་ལགས་སོ། ཐུགས་རྗེ་ཆེ་གནང་། ཚང་མ་ལ། བཱའི་བཱའི།